ཡ་ཚང་མ་ལོ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ལབ་འགྲོ། གའི་སི་ཅེག་བྱེད། དེ་རིང་ང་ག་པར་ཡོད་འགྲོ་འདོད་ལེ། མ་ལས་ངས་ཁྱོད་ཚོ་ཏིས་གཏོང་རོགས། ང་ད་ལྟ་མ་ན་ལི་སླེབས་པ། ང་ཚོ་ནང་མི་ཡོད། ཨ་ནི་མ་ན་ལི་དེ་རིང་ཞོགས་ཀས་སླེབས་སོང་། ཞོགས་ཀས་ནི་བི་ཌིའོ་རུ་བཟོ་ཐུབ་མ་སོང་། ཨ་ལ་ན་ཅ་ལག་འགྲོ་ཏིས་དང་རུམ་འགྲོ་ཡིན་འདི་ཕྱིན་ར། སོ་ད་ད་ལྟ་ཨ་ནི་ཆུ་ཚན་ཅིག་རྒྱག་ཡིན་པ། ཆུ་ཚན་རྒྱག་ད་ད་པ་ལང་ཞུ་གི་འདུག་ར། མ་ན་ལི་བིའུ་ཏིས་གཏོང་ར། ང་ད་ཕར་སི་ཊི་ཊའིམ་ཡིན་ད་འདི་ཡོ། ད་ཨེགས་པི་རི་ཡན་སི་ལྟ་བ་ར་ག་འདྲས་བྱེད་འདུག་མི་འདུག་ར། Let's go. འགྲོ། ལུས་པ་འདི་དགོས་པ་མེད་ན་འགྲོ། ཡ་ད་ད་ལྟ་འགྲོ་དུས་ར་ལམ་ཁ་ལ་མེད། ང་ཚོ་འདི་ས་ཆ་དེ་ཡ་ཀ་ལ་ལེགས་འདུག་ཀ་ལ་དེ་ལ་ནི་ཡ་ཆུ་ཚན་ཡོད་ས་འགྲོ་ཡ། དེ་ནས་མ་ན་ལི་ཡང་དེ་ནས་ཏིས་ཡར་འགྲོ་དུས་ཡ། ང་དངོས་གནས་མ་ན་ལི་འགྲོ་བསམ་ས། ད་ལ་ང་ཨེར་ཕོན་ལ་ཞིག་ཡ་ཨེར་ཕོན་ཉོ་འགྲོ་བསམ་ས་ཅིག་བྱས་ན། བསྟན་པ། ད་ལྟ་ཡང་འདི་འགྲོ་དེ་ད་སུ་ཝོག་འགྲོ་ཡ། གནམ་གཤིས་ཡོད་དེ་དོ་དེ་ཡ། གྲང་མོ་འདུག་ད་ཡ། ད་ལྟ་ཆུ་ཚན་རྒྱག་ནས་སླེབས་ས་འོང་འདི་གི་ཏིས་འདི་གྲང་མོ་མི་འདུག་ཡ། ཡང་འདི་ད་བ་གོན་ཤེས་འདུག་འདུག་པུ་ར་རི་རི་རེད་འདུག་ལེ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། འགྲོ་འགྲོ་འགྲོ། ད་ལྟ་འདི་ཟམ་པ་ནས་ཚུར་སླེབས་ཟེར་རོ། ད་ལྟ་འདི་བ་ལ་ཇ་འཐུང་ས་རོ་བྱོས་ལ་སྟ། ཨ་མ་འོང་ཚོ་ཉི་མ་འགྲོ་ས་ར་ད་འོང་འདི། ཨ་མ་འོང་ཚོ་ལེཊ་བྱེད་སྐོར་ད་ང་། ང་ད་ཕར་སི་ཊི་ཊའིམ་རེད། འདི་ལ་ཇ་འཐུང་ས་ཞིག་འདུག་ཨ་ནི་ལྟ་བ་ད་ག་འདི་འདུག་མི་འདུག་མི་ད་ཆུ་དེ་སའིཌ་ལ་ཡོད། སྐྱིད་མི་འདུག་འཁྱག་སེ། बटाटी दो, एक स्वीटी। Lemon soda. हाँ? Lemon soda. हाँ? स्वीट क्या? क्या? स्वीट क्या? स्वीट, हाँ, स्वीट एक। बटाटी और बटाटी दो। चाय एक। हाँ, एक चाय। चाय मीठा। हाँ। तेज मीठा, नॉर्मल, मीडियम। ऐसा होता है क्या? नहीं, कोई भी कम पीता है ना। मीडियम देता। ठीक है, थोड़ा। हाँ, दो बटाटी। खाने में कुछ है? खाने में नहीं। क्या? ऐसे में नहीं होना यार। स्नैक्स में? पीने में इधर है। पीने में सब बटाटी, सब कुछ। खाने में और मैगी है, मैगी, मैगी। हाँ, मैगी बना के देते हैं? हाँ, मैगी देते हैं। ये है मैगी। तो मेरे को एक मैगी दे देना। ཇ་བེ་ཅན་གཉིས་དང་འོ་མ་གཅིག་འོ་མ་ལ་དེ་ཇ་མངར་མོ་གཅིག་མངགས་ཡིན་པ། ང་རང་མེ་གི་གཅིག་མངགས་ཡིན་པ། ད་ཤོ། མེ་གི་རུ་ཟན་པས། ང་མེ་གི་གཅིག་མངགས་ཡིན། འདུག་ཨ་ནི། འཁྱག་དེ། ང་ཚོ་ཆུ་ང་ཆུ་ཚན་རྒྱག་འདི་ར་ང་འཁྱག་མི་འདུག་ད་ལྟ་ཅེས་འཁྱག་མི་འདུག་ང་ཆུ་རྒྱག་ར་ཚ་བོ་འདུག་གོ་ད་མ་ང་ཡིན་ལ་ཆུ་ཚན་གཅིག་རྒྱག་ཤོག་དེ་པར་པར་རྒྱག་རེད། འགྲོ། རང་རང་སོ་སོའི་གི་ཤི་བའི་གནས་ལ་འགྲོ། མིག་ཆུ་བཏང་པའི་བཏང་སྟངས་འདི། ཁ་ནས་བཤད་པའི་བཤད་སྟངས་འདི། ངའི་སེམས་ཀྱི་ན་ཟུག་འདི་སུས་ཧ་གོ། ཕྱིན་ཚར་བའི་དུས་ལ་བསམ་བློ་མ་བཏང་། ཡོང་རྒྱུ་དེ་ལ་གྲ་སྒྲིག་བྱེད་དང་། སོ་སོ་ཡི་མི་ཚེ་འདི་ལ་ཞི་བདེ་དགོས་འདུག་ནོར་བ་ནོར་བ་དེ་ཚོ་བཅོས་ཅིག་བྱེད་དང་། ལྷག་པ་དེ་ཚོ་ཉེས་པ་བཟོས་དང་། གཞན་དང་མཉམ་དུ་མཐུན་པོ་བྱེད་དང་། མི་ཚེ་འདི་བཟང་ཞིང་འགྲོ་དང་། ཡ་འདི་འདི་འདི། ཇ་རུ་སླེབས་ཤག་ང་ཇ་མངར་མོ་ང་ཡིན་པ་པ་ལགས་མ་ཇ་བོད་ཇ་རེད་ཡ། མེ་གི་ཨེ་འདྲ་རེད་ད། མེ་གི་ཅིག་ཊེ་སི་ཊི་ལྟ་བ་ཡིན་ཤི། པི་ལེན་མེ་གི་ང་ཡིན་པ། ཐུག་པ་དེ་ནི། ཐུག་པ་འདི་འདྲ་ནང་ལ་ར་པ་ལགས་དེ་བླུགས། ཐུག་པ་དེ་བླུགས། འདི་མི་ལ་ཕར་པར་རྒྱག་དེ་ཡ། ཆུ་དེ། ཆུ་གྲང་མོ་རེད་ཆུ། མ་ན་ལི་ད་རེས་ཉི་མ་མི་འདུག་ཉི་མ་པུ་ར་ཤིབ་རེད། ད་འདི་ཕི་ནི་ཤི་བཏང་བ་ར་ནེག་སི་ལྟ་བ་ད་ཁ་ཅིག་འོས་མེད་ར། ཡོད་པ་འདི་འདོད་པ་མེད་ན་འགྲོ་འགྲོ་འགྲོ། ཡ་ད་ནི་མེ་གི་ད་ཚང་མ་ཟ་ཚར་ཡོད་ར། ད་ནི་ཕར་རང་ཅག་འགྲོ་ཡིན་པ། ད་ག་ཞིག་ཧང་པ་སི་ག་བ་འགྲོ་ཡིན་མེད་ར། པ་ལ་མ་ག་བ་འགྲོ་ན་འདིར་འགྲོ་ཡ་ར་ད་ང་། གནམ་གཤིས་རླུང་བུ་ཡོད་དུ་རླུང་བུ་ཡ། དེ་ན་རེད་རེད། No parking here, sir. Paid parking. ཨ་ནི་འདི་རེད། ཕ་དེ་དེ་ཨ་མ། ཆུ་ཚན་ཡིན་ཙང་ད་བུ་ལོ་བུ་བ་བར་དེ་ངེས་ད། འདི་ཆུ་ཚན་རེད་ཤག་དེ་ཡ། ཆུ་ཁྱོད་དེ་ནང་ལོགས་མེད། ཆ་བ་དེ་མ་རེད་ད་ཁྱོད་དེ། ཆ་བ་མ་རེད་ཁྱོད་དེ་ཟེར། ཨོ་མ་རེད་ལེ། རྒྱ་མ་རེད་ལེ། མ་ན་ལི་ལ་དོག་ལོ་ཨེ་འདི་ར་གས་ལ་རྒྱ་ཟེར་ཤེས་ནས། ཨ་མ་རླུང་བུ་དུ་ད་ཡེ་ཤེས། ད་སྐད་ཅིག་ངའི་སྐད་གོ་ཡོད་ན་ཨ་མ་ཟེར་རླུང་བུ་ཡོད་གས། ཁ་ཅིག་མ་ཅིག་ཉི་མ་མི་འདུག་ད། ད་ག་རེ། མ་རང་ཅག་དྲན་པས། རིམ་དྲན་པས། ཨ་ཡ། ད་མ་རུམ་དྲན་ཡིན་ས་ཁྱ་ཡི་འདུག་ས། བརྙན་ཐུང་རྫོགས་བཏང་ཡིན་ཟེར། མ་ན་ལི་ཨེ་འདི་འགྲོ་རེད་ཞུ་ཡ། ད་ལྟ་ང་དམིགས་བསལ་མ་ལོ་འགྲོ་འགྲོ་མེད་ཡ། མ་ན་ལི་ཁོ་རང་ཡ། ཞོགས་ཀས་རང་སླེབས་ནས་ཀ་ལ་ཏི་རང་ལ་བབས་ཟིན་པ། འདི་ལ་རུམ་འགྲོ་ལ་ཆུ་ཚན་འགྲོ་རྒྱ། ད་དེ་རིང་ཉི་མ་དང་པོ་རུ་རེད་ཡ། འོན་ཏེ། ཨ་ནི་སང་ཉིན་གཅིག་བྱས་ན་མ་ནི་འདི་འགྲོ་ཡ་ར། འདི་ངས་འདི་ཆུ་དེ་ཟ་རེད། ད་ཀ་ལ་ཏི་ལ་ཡ་དམིགས་བསལ་བསྟན་ཡ་འགྲོ་མི་འདུག་ཡ། ད་ཆ་རུ་ད་ཨ་འདི་རུ་ཏི་སི་འོག་འགྲོ་སླེབས་པ། འོ་དེ་ཨ་ནི་ཉིན་རུང་ཏི་སི་བཟོས་བྱས་པ། ད་ཨ་མོ་རུང་རང་ཅག་འགྲོ་ཡ་ཡིན་ས་ཁྱ་ཡི་འདུག་ས། ལྟ་བ་ད། ཡ་ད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 ེ་ཨ་མ་ང་ཚོ་རུམ་ལ་བཏང་ཡིན་པ་ཡ། ཨ་མ་ང་ཚོ་ཁྱ་ཡི་དེ་ལ་ས་རུམ་འགྲོ་ས་ཤ། ང་དེ་ཝོ་ལི་བོལ་རྩེ་རེད། ཝོ་ལི་བོལ་ད་སྟ་ལེན་པ། ཆུ་འགྲམ་ན་ད། དེ་ཝོ་ལི་བོལ་རྩེ། ད་ལག་པ་ལ་འཛུལ་རྩེ་དེ་ད་བོད་པ་ཡ་རུ་ཁ་ཤས་ཤིག་ཡ། ཝི། ཁོ་ཚོ་རྩེ་སྟངས་ཤིག་ད་ད་ལྟ་ཡ། ང་ཚོ་གཞིས་ཆགས་ལས་ད་བེད་སྐྱོ་བ་ཅིག་ང་ཚོ་གཞིས་ཆགས་མི་ཡ། ང་ཚོ་གཞིས་ཆགས་ཅིག་འདིར་ད་ཝོ་ལི་བོལ་མིན། ང་ཚོ་གཞིས་ཆགས་ཨང་ཀལ་ཡ་སྨྱོན་པ་འགྲོ་རྩིས་ཡོད་གི། སི་མེ་ཤི་གོ་ནོ། ད་འདི་ལ་དམིགས་བསལ་འདི་རྩིས་མི་འདུག་ཁོ་ཚོ་ཡ། ང་ཚོ་གཞིས་ཆགས་མི་འདི་ཚོ་ཡ་སི་མེ་ཤི་སྨྱོན་པ་འགྲོ་རྩིས་ཡོད་གི། དེ་མི་ཡ་མང་པོ་དེ། ད་སྟ་ད་དེ་ཡ། ཁྱི་མི་ཆེམ་ནས་ཨ་མ་ང་ཚོ་ནང་འགྲོ་ཡ་ནི། ཨོ་འདི་ཚོ་དགོས། ཉ་ད་ད་ད་ཝོ་ལི་བོལ་ལྟ་ས་ཡ་ར། ད་ད་རུམ་རང་ཅག་འགྲོ་ཡིན་པ་ཁྱགས་ཀྱི་ཏིས་ཡོ། གྲོགས་པོའི་ནང་ཡིན་འགྲོ་ཅིས་ཀྱི། ད་ཁབ་ཏུ་རུམ་འགྲོ་བྱས་ཡ་ར། རུམ་ན་བསྡད་ཡིན་པ་ཀམ་པལ་ན་འཛིན། སེམས་པ་གྲང་མོ་བས་དེ་ཡ། ད་ད་རིང་ད་རང་འགྲོ་ཡིན་ས་རེད་ཡ། ཨ་ནི་རུམ་ཏིས་ཅིག་སྟོན་འོ་ར། རུམ་ག་འདི་ར་ཡོད་མེད་ར། རུམ་སྒོར་མོ་600་རེད་ཤི་ཡ། ཐབ་ཚང་དང་ཚང་ཚང་ལ་པུ་ར་ནང་ལོགས་འདི་ཡ། སོ་ད་ལམ་ཁ་འགྲོ་དུས་ཨ་ནི་རུམ་ལི་ར་ཏིས་གཏོང་བ་ར། ཨ་མ་ང་ཚོ་རུམ་བསྡད་དེ་ད་ཡ། གྲང་མོ་འདུག་ད། ཡ་ད་ད་ལྟ་རུམ་ལེན་ར། རུམ་ཨེ་འདི་རུ་རེད་ད་ཡང་པ་ལང་མ་དེ་ཕྱི་ལོགས་རེ་ཞིག་ཐོན་ད་ཡ། རུམ་ཨེ་འདི་རུ་འདི་པ་ལང་གཅིག་བྱས་ང་ཕ་འདི་ཡོ། པ་ལང་གཅིག་བྱས། པ་ལང་མ་དེ་ལ་དེ་གོ་རེ་ཡ། འདི་ནང་ནས་ཀམ་བལ་ཁྱི་ལ་ཡོད་དུ་མེད། ཁ་ཤས་ད་གཉིས་ནང་འདུག་ཡོད་དེ་ལ། ཡིན་ནའི་ད་འདི་གྱོན་མི་ར། ད་ལྟ་རུམ་ཨེ་འདི་རུ་འདི། སྤྲེའུ་ཅན་ཞིག་ད། འདི་ལ་འདི་ཐབ་ཚང་རེད་ཡ། ཐབ་ཚང་། ཅ་ལག་ཚོ་པུ་ར་ཉན་འདུག་ཡ། ར་ཤན་ཚོ་ཉོས་ར་སོ་སོ། སྤྲེའུ་ཅན་ཞིག་ད་སྤྲེའུ་ཅན་ནང་ནས་འདུག་ཡ། ད་འདི་ཡིན་འདི་ཆེ་དེ་ལ་ང་འདི་ཡོད་དེ་ལ་པ་ལང་མ་འདི་རེད། ཁྲུས་ཁང་འདི་བསྟན། ད་སྒོར་མོ་600་རེད་ལ་ན་ད་ཏག་ཏག་ད་ཁྲུས་ཁང་ཡག་པོ་བས་ཁྲུས་ཁང་ཆེན་པོ་འདི་ཡ། འོ་འདི། ཡ་ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་འགྲོ་ཡིན་ར། ནི་ད་བརྙན་ཐུང་འདི་ཌེ་ལི་བི་ལོག་འགྲོ་ཟེར་ཡང་པ་དེ་ཤོ། ད་ལ་ཞབས་ད་ལ་མེ། ཡ་ཨ་ནི་ཚང་མ་ལ་བདེ་བོ་ཡིན་གྱི་རེད། ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་ཡིན། ཚོགས་ཞུགས་གནང་མེད་ན་ཚོགས་ཞུགས་གནང་ར། བརྙན་ཐུང་སྤྲོ་ཡོད་ན་དགའ་རྟགས་སྤྲད། ཡ་ཨ་ནི་རྗེས་ཀྱི་བརྙན་ཐུང་ལ་མཇལ་གོ། ཚང་མ་ལ་ཚེ་རིང་། Peace out བོད་རྒྱལ་ལོ། ཚེ་རིང་guys། ཨོམ། ཨ་ར། པེ་ཙ། ན། ཏི་ཏི་ཏི།